ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། དབུས་དང་མཐའ་རྣམ་པར་འབྱེད་པའི་བསྟན་བཅོས། འོ་དེ་ཉིད་ཞུ་བར་བྱེད་པ་ལ་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་ད་བར་དུ་དགེ་བ་གཞུང་གི་དོན་ཞེས་པ་ད་དེ་ཡིན་པ་རེད། ད་དེ་ལ་ཡང་དེ་ནས་ད་ལྟ་འདི་བསྡུས་དོན་བློའི་རྣམ་གཞག་གི་སྐབས་སུ་དོན་རྣམ་པ་བདུན་ཡོད་པ་ནང་བཞིན་བྱས་ནས་དེ་ནས་ད་ལྟ་ཚིག་དོན་ཡན་ལག་རྒྱས་བཤད་ཀྱི་སྐབས་སུ་ཡང་དེ་ནས་བདུན་ཡོད་ཙང་ད་དེའི་ནང་ནས་དེ་ནས་གཉིས་པ། སྤང་བྱ་སྒྲིབ་པ་ཞེས་པ་ད་དེ་ཡིན་པ་རེད། ད་སྒྲིབ་པ་དེ་ལ་ཡང་ཕར་དབྱེ་ཡོང་དུས་ཙང་ནས། ཐར་པ་ལ་སྒྲིབ་པར་བྱེད་པའི་གི་སྒྲིབ་པའི་རིགས་གཅིག་དགེ་སོགས་བཅུ་ལ་སྒྲིབ་པར་བྱེད་པའི་སྒྲིབ་པའི་རིགས་གཅིག་གཉེན་པོ་གསུམ་ལ་སྒྲིབ་པའི་སྒྲིབ་པའི་རིགས་ཟེར་ན་ད་དེ་འདྲའི་རྣམ་པ་གསུམ་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཁ་སང་གོང་དུ་བཤད་པའི་གི་ཐར་པ་ལ་སྒྲིབ་པར་བྱེད་པའི་སྒྲིབ་པ་ཟེར་ནས་དེ་ནས་ཀུན་སྦྱོར་དགུ་ཟེར་ནས་གསུངས་སོང་ང་། ད་དེ་ཡིན་དུས་དེའི་ཀུན་སྦྱོར་དགུ་པོ་དེ་གཙོ་བོ་སྒྲིབ་པ་གཉིས་ཀྱི་དབང་དུ་བྱས་པ་ཡིན་ན་ཉོན་སྒྲིབ་ཀྱི་དབང་དུ་བྱས་པའི་དེ་ནས་སྒྲིབ་པ་དེ་འདྲ་ཅིག་ཡིན་ཡོང་གི་ཡོད་རེད། དེའི་འོག་དེ་ནས་མར་ཁ་སང་སྒྲིབ་པ་30་ཐམ་པ་བཤད་རེད་བ། དགེ་སོགས་བཅུ་ལ་སྒྲིབ་པའི་སྒྲིབ་པ་དེ་ཚོ་ཚང་མ་དེ། གཙོ་བོ་བྱང་སེམས་ཀྱི་ལམ་གྱི་མི་མཐུན་པའི་ཕྱོགས་སུ་གྱུར་པ་དེ་འདྲ་ཅིག་ཡིན་དུས་ཙང་ནས་གཙོ་ཆེ་བ་དེ་ཤེས་སྒྲིབ་ལ་སྦྱར་དགོས་རེད་གསུངས་རེད། ཤེས་བྱའི་སྒྲིབ་པའི་དབང་དུ་བྱས་ཡོང་གི་ཡོད་རེད། ད་སྤྱིར་བཏང་གི་དེ་ནས་གཞུང་སོ་སོའི་ནང་ལ་དེ་ནས་སྒྲིབ་པ་གི་རྣམ་གཞག་དེ་བྱེད་ཚུལ་མ་འདྲ་བ་མ་འདྲ་རེད། ཁོ་མིང་སོ་སོ་དང་བྱེད་ལས་སོ་སོ་བའི་ཆ་ནས་མིང་དུ་བཏགས་ཡོང་གི་ཡོད་རེད་བ། དཔེར་ན་ཕར་ཕྱིན་དེ་ཚོའི་སྐབས་འདྲ་ཅིག་ཡིན་ན་སྒྲིབ་པ་བཤད་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་གཟུང་རྟོག་དང་འཛིན་རྟོག་ཟེར་ནས་ད་དེ་འདྲའི་གི་ཐོག་ནས་མར་ཐ་སྙད་སྦྱར་ནས་གསུངས་ཡོང་གི་འདུག་བ། དེ་ནས་གཟུང་རྟོག་དེ་ཚོ་ལ་ད་ལྟ་འདི་ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་ཟེར་ཡང་འདྲ་བོ། དེ་ནས་ད་ལྟ་འདི་འཛིན་རྟོག་དེ་ཚོ་ལ་ཡང་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཟེར་ཡང་འདྲ་བོ། ད་དེ་འདྲས་བྱས་དེ་ནས་ཕར་ཕྱིན་ཁོ་རང་གི་ནང་ནས་ཡང་དེ་རྟོག་པ་རིགས་བཞི་དེ་ཚོ་ལ་ཡང་ཐ་སྙད་སྦྱར་ཚུལ་མ་འདྲ་བ་མ་འདྲ་བ་དེ་འདྲ་ཅིག་ཡོང་གི་ཡོད་རེད། དཔེར་ན་དེ་ནས་ཡ་གི་སྐབས་དང་པོའི་སྦྱོར་ལམ་བཤད་ཡོང་བའི་སྐབས་ཀྱི་རྟོག་པ་གི་ཐ་སྙད་འདྲ་ཅིག་ཡིན་ན། ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཟེར་ཡང་འདྲ་བོ། ཡང་སྐབས་འགའ་ཤས་ལ་དེ་ནས་ད་ལྟ་འདི་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པའི་ཐ་སྙད་མ་སྦྱར་ནས་དེ་ནས་གསུངས་ཡོང་བ་དེ་འདྲ་ཡོང་གི་ཡོད་པ། དེ་ཡིན་དུས་ཙང་ནས་སྤྱིར་བཏང་ཕར་ཕྱིན་གྱི་སྐབས་ལ་ཡང་མིང་བཏགས་ཚུལ་ཁ་ཁ་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་གཞུང་འདིའི་ནང་ནས་བྱས་པ་ཡིན་ན་དེ་ནས་ཡང་ཅིག་སྒྲིབ་པའི་གི་བྱེད་ལས་སོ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 ་གི་ཐོག་ནས་ངོས་འཛིན་གཙོ་བོ་གཙོ་བོ་གནང་ཡོང་དུས་ཙང་ནས། དེ་ད་ལྟ་འདི་ཐར་པ་ལ་སྒྲིབ་པའི་སྒྲིབ་པ། དགེ་སོགས་གསུམ་ལ་སྒྲིབ་པའི་སྒྲིབ་པ། གཉེན་པོ་ཙམ་ལ་སྒྲིབ་པའི་སྒྲིབ་པ་ཟེར་ནས་ད་དེ་འདྲ་ཞིག་ཐ་སྙད་སྦྱར་ཡོང་གི་ཡོད་རེད། དོན་གྱི་ཆ་ནས་དེ་ནི་དབྱེ་གཞི་འདྲ་བོ་དེ་གཅིག་པ་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལ་ད་དབྱེ་ཡོང་གི་ཡོད་རེད་བ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་རེད། གཞི་བཞག་ས་འདྲ་བོ་དེ། དེ་ནི་དེ་ཡང་ཕར་བསྡུ་སོང་བ་ཡིན་ན་སྒྲིབ་པ་རྣམ་གསུམ་ཉོན་མོངས་སྒྲིབ་པ་གཅིག་གསུངས་པ་ནང་བཞིན་བྱས་ནས་ཀུན་ཏུ་རྨོངས་པ། གནས་ལུགས་ཀྱི་དོན་ལ་དེ་ནི་སྒྲིབ་བྱེད་དུ་གྱུར་སོང་བའི་ཆ་ཙམ་གཅིག་ལ་དབྱེ་ཡོང་གི་ཡོད་རེད། གནས་ལུགས་ལ་རྨོངས་པའི་གི་སྒྲིབ་བྱེད་ཙམ་ལ་ཕར་དབྱེ་ཡོང་དུས་ཙང་ནས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར། དེ་ནས་དེ་ནས་ཕར་དབྱེ་ཡོང་དུས་ཙང་ནས་ཕར་ཕྱིན་གྱི་སྐབས་འདྲ་ཅིག་ནི་ཀུན་ཉོན་གཟུང་རྟོག་ལ་སོགས་པ་ལྟ་བུ། གཟུང་རྟོག་དང་འཛིན་རྟོག་ཟེར་ཡང་འདྲ་བོ། དེ་ནས་ད་ལྟ་འདི་ནས་ད་ཡང་ཅིག་ཐར་པ་ལ་སྒྲིབ་པའི་སྒྲིབ་པ་ལ་སོགས་པ་ལྟ་བུ་ད་དེ་འདྲ་བྱས་ནས་རྣམ་གཞག་སོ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 ་དེ་འདྲ་གསུངས་ཡོང་གི་ཡོད་ས་རེད། ད་དེ་འདྲ་བྱེད་དུས་ཙང་ནས་དེ་ནས་ད་ལྟ་ང་ཚོ་ཐར་པ་ལ་སྒྲིབ་པའི་སྒྲིབ་པ་ཟེར་ཡ་དེ་ཞུས་ཟིན་པ་ཡིན་པ་རེད། ད་དགེ་སོགས་བཅུ་ལ་སྒྲིབ་པའི་སྒྲིབ་པ་དེ་བཤད་ཡོང་གི་ཡོད་རེད། ད་དགེ་སོགས་བཅུ་ལ་སྒྲིབ་པའི་སྒྲིབ་པ་དེ་ལ་ཡང་ཁ་སང་དེ་ནས་མདོར་བསྟན་དང་རྒྱས་བཤད་ཟེར་ནས་གཉིས་ཡོད་པ་ནང་བཞིན་བྱས་ཡོང་དུས་དེ་ནས་རྒྱས་བཤད་ཀྱི་སྐབས་རེད། ད་རྒྱས་བཤད་དེ་ལ་ཡང་དེ་ནས་སྒྲིབ་བྱེད་30་ཐམ་པ་ངོས་བཟུང་བ་གཅིག་དང་། སྒྲིབ་བྱ་དེ་ནས་དགེ་སོགས་དགུ་ངོས་བཟུང་བ་གཅིག་དང་། དེ་གཉིས་ཕན་ཚུན་སྦྱར་ནས་བཤད་པ་ཟེར་ད་དེ་འདྲ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནས་ཁ་སང་སྒྲིབ་བྱེད་30་ཐམ་པ་དེ་ངོས་འཛིན་ཞུས་ཚར་བ་རེད། ད་དེ་རིང་འདི་ནས་མར་སྒྲིབ་བྱ་10་པོ་དེ་བཤད་ཡོང་གི་ཡོད་རེད། ད་སྒྲིབ་བྱ་10་པོ་དེ་ལ་ག་རེ་གསུངས་འདུག་ཟེར་ན། དགེ་དང་བྱང་ཆུབ་ཡང་དག་འཛིན། བློ་ལྡན་འཁྲུལ་མེད་སྒྲིབ་པ་མེད། བསྔོ་དང་མི་སྐྲག་སེར་སྣ་མེད། དབང་ནི་དགེ་ལ་སོགས་པའོ་ཟེར་ཡ་ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་གོང་དུ་བཤད་པའི་སྒྲིབ་བྱེད་30་ཐམ་པ་དེ་དག་གི་ད་སྒྲིབ་བྱ་འདྲ་བོ་དེ་གཙོ་བོ་ག་རེ་འདུག་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་གི་དེ་ནས་ལམ་གྱི་ལ་སྒྲིབ་པ། ཐེག་པ་ཆེན་པོའི་གི་དེ་ནས་ཅིག་ལམ་ལ་འཇུག་པའི་གི་དེ་ནས་སྒྲིབ་པ་ད་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་འདིའི་ཤུགས་བསྟན་ལ་དེ་འདྲ་ཅིག་ཉན་ཐོས་ཀྱི་ལམ་ལ་འཇུག་པའི་གི་དེ་ནས་སྒྲིབ་པ་དེ་ཚོ་ཡང་བཤད་ཆོག་གི་ཡོད་རེད། ཡིན་ནའང་དངོས་བསྟན་བྱང་སེམས་ཀྱི་ལམ་ལ་འཇུག་པའི་སྒྲིབ་པ་ཟེར་ན་ད་དེ་གསུངས་ཡོང་གི་ཡོད་རེད། ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནས་སྒྲིབ་བྱ་རྣམ་པ་དགུ་གི་ནང་ནས་དང་པོ་དགེ་དང་ཟེར་ཡ་དེ་གཅིག་རེད། དེ་ཡིན་དུས་བྱང་ཆུབ་ཀྱི་རྒྱུར་གྱུར་པའི་གི་དགེ་བ་དང་། ད་བྱང་ཆུབ་ཀྱི་རྒྱུར་གྱུར་པའི་དགེ་བ་གསུངས་དུས་ཙང་ནས་ང་ཚོ་དཔེར་ན་འདིའི་སྐབས་འདི་གཙོ་བོ་ཐེག་ཆེན་གྱི་ལམ་ཡིན་དུས་ཙང་ནས་དེ་ནས་ཕར་ཕྱིན་གྱི་སྐབས་སུ་དེ་ནས་དེ་ཡང་ས་སེར་ཟླ་བ་མེད་ཟེར་ནས་འདུན་པ་ས་ལྟ་བུའི་གི་སེམས་བསྐྱེད་དང་འབྲེལ་བའི་གི་དགེ་བ་དེ་ཚོ་ལ་དེ་ནས་ད་ལྟ་འདི་སྐབས་ཀྱི་དགེ་བ་ཟེར་ཡ་དེ་རེད། སྤྱི་མིང་བྱེ་བྲག་ལ་བཏགས་པ་རེད། འོ་དེ་ལ་སྒྲིབ་པའི་དང་པོ་ཐེག་ཆེན་གྱི་དེ་ནས་ལམ་འགོ་བཙུགས་ཡ་གི་དགེ་བ་དེ་ལ་སྒྲིབ་པར་བྱེད་པའི་སྒྲིབ་པ་གཅིག་བྱས། དེ་ནས་དེ་བཞིན་དུ་གཉིས་པ་ག་རེ་ཟེར་ན། དེ་ནས་བྱང་ཆུབ་དང་ཟེར་ཡ་དེ་རེད། ད་བྱང་ཆུབ་དང་གསུངས་དུས་ཙང་ནས། དེ་ནས་འདི་བྱང་ཆུབ་སྒྲིབ་གསུངས་དུས་ཙང་ནས་མྱང་འདས་ལ་སྒྲིབ་པ་དེ་ཟེར་གྱི་ཡོད་མ་རེད། དཔེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་དེ་གི་དམིགས་པ་དེ་གཉིས་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་དགེ་དང་ཟེར་ཡ་འདི་གི་ཡང་སེམས་བསྐྱེད་ཀྱི་དེ་ནས་དམིགས་ཡུལ་གཉིས་ཀྱི་ནང་ནས་སེམས་ཅན་ད་ཅིག་གཞན་དོན་གྱི་དམིགས་པ་དེ་གཙོ་བོ་ཟེར་གྱི་རེད། སྙིང་རྗེས་བསྡུས་པའི་དགེ་བ་ལ་འགྲིབ་ཡོང་གི་ཡོད་རེད། དང་པོ་དེ་གི། གཉིས་པ་དེ་གི་སེམས་བསྐྱེད་ཀྱི་དམིགས་ཡུལ་བྱང་ཆུབ་ཟེར་ཡ་དེ་ཡིན་དུས་ཙང་ནས་དེ་ལ་འགྲིབ་ཡོང་གི་ཡོད་རེད། དེ་ཡིན་དུས་དམིགས་པ་ཡུལ་ལ་འགྲིབ་པའི་སྟོབས་ཀྱི་སྒོ་ནས་དེའི་དེ་ནི་དམིགས་བྱ་གི་སེམས་བསྐྱེད་དེ་ལ་འགྲིབ་སོང་བ་ལྟ་བུ་ད་དེ་ཤེས་དགོས་རེད། འོ་དེ་འདྲ་ཡིན་ཙང་བྱང་ཆུབ་དང་། དེ་ནས་དེའི་འོག་ཏུ་ད་ལྟ་བྱང་ཆུབ་དེ་ལ་འཇུག་པའི་གི་རྒྱུ་དེ་ག་རེ་རེད་ཟེར་ན་ཡང་དག་པར་འཛིན་པ་དེ་རེད། སེམས་བསྐྱེད་ཡང་དག་པར་འཛིན་པ་དེ་རེད། བྱང་ཆུབ་ཀྱི་སེམས་ལ་དེ་ནི་དཔེ་ཅིག་དགའ་བ་དང་སྤྲོ་བའི་སྒོ་ནས་སེམས་བསྐྱེད་དེ་ཕར་མི་འདོར་བ་ཚུར་འཛིན་པར་བྱེད་པ་དེ་རེད། དེ་ཡིན་དུས་དེ་ནི་ཁ་སང་གོང་གི་འགྲེལ་པ་ཁ་ཤས་ཀྱིས་སེམས་བསྐྱེད་ཡང་དག་པར་འཛིན་པ་ལ་འགྲིབ་ཡོང་གི་རེད་གསུང་ཡ་དེ་རེད། འཛིན་པ་དང་། དེ་ནས་བློ་དེ་ཤེས་རབ་དང་ལྡན་པ་བྱང་ཆུབ་སེམས་དཔའ་དང་གསུངས་འདུག་དེ་གི་གཙོ་བོ་དེ་ནས་དེ་དང་དེ་ད་བྱང་ཆུབ་སེམས་དཔའ་ཆགས་ཡ་ལ་དེ་ནས་སྒྲིབ་མཁན་དེ་རེད། སྤྱིར་བཏང་འདི་བྱང་ཆུབ་སེམས་དཔའ་ཆགས་ཡ་ལ་སྒྲིབ་གསུངས་པའི་ཚེ་ན། ད་ལྟ་འདི་ང་ཚོ་འདི་རེད་བ། ག་རེ་ཟེར། བྱང་ཆུབ་སེམས་དཔའ་ཆགས་ཟེར་དུས་དེ་ལ། ཐབས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའ་ཆགས་ཡ་གཅིག་དང་། ཤེས་རབ་ཀྱི་སྟོབས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའ་ཆགས་ཡ་གཉིས་ཡོང་གི་ཡོད་རེད། ཐབས་ཀྱི་ཆ་ནས་བྱང་ཆུབ་སེམས་དཔའ་ཆགས་ཟེར་རྒྱུ་དེ། དེ་ནས་འདུན་པ་ས་ལྟ་བུ་གི་སེམས་བསྐྱེད་དེ་རྒྱུད་ལ་ལྡན་སོང་བ་ཡིན་ན། དེ་ནས་ཐབས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའ་ཆགས་ཚར་རེད། དེ་བྱེད་དུས་ཙང་ནས་ད་ལྟ་སྤྱོད་འཇུག་གི་གནས་སྐབས་གསུངས་ཡོད་པ། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་སྟེ། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་གསུངས་ཡོང་གི་ཡོད་པ། དེ་དུས་ཁོ་ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཙམ་གྱི་ཐོག་ནས་བྱང་ཆུབ་སེམས་དཔའ་ལ་འགྱུར་བ་དེ་རེད། དེ་དུས་དེ་ཚོགས་ལམ་ནས་ཤེས་ཆོག་གི་རེད། དེ་ནས་ཤེས་རབ་ཀྱི་སྟོབས་ཀྱིས་ད་ཐ་ན་འདི་ནས་གཙོ་བོ་མཐོང་ལམ་ས་དང་པོ་ནས་ངོས་འཛིན་གནང་དགོས་རེད། དཔེར་ན་དབུ་མ་འཇུག་པའི་གནས་སྐབས་སུ་གསུངས་པ་དེ་དང་གཅིག་པ་རེད། དེ་ནས་བཟུང་སྟེ་དེ་ནི་ཐོབ་པར་འགྱུར་བ་ཡི། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་སྙན་ཇི་སྙེད་དུ། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུའང་སྐྱེས་པ་སྟེ། དེ་ནི་ཀུན་ཏུ་སྦྱོར་བ་གསུམ་པོ་ཐམས་ཅད་སྤང་བར་འགྱུར་བའང་ཡིན། དེ་གསུངས་དུས་ཙ་ན་དེ་དུས་ཀུན་སྦྱོར་གསུམ་སྤང་མཁན་དེ་ལ་བྱང་ཆུབ་སེམས་དཔའ་ཟེར་མིང་བཏགས་ཡོང་དུས་ཙ་ན་མཐོང་ལམ་ནས་ངོས་འཛིན་བྱེད་དགོས་ཀྱི་ཡོད་པ། དེ་གཙོ་བོ་ཤེས་རབ་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་བྱང་ཆུབ་སེམས་དཔའ་གྱུར་པ་དེ་རེད། དེ་རེད། དེ་ཡིན་དུས་དེ་ནི་བྱང་ཆུབ་ད་ལྟ་འདི་སེམས་དཔའ་དང་ཟེར་ཡ་དེ་བློ་དེ་ཤེས་རབ་དང་ལྡན་པ་བྱང་ཆུབ་སེམས་དཔའ་འགྱུར་ཡ་ལ་དེ་ནི་སྒྲིབ་པར་བྱེད་པའི་སྒྲིབ་པ་ཟེར་ཡ་དེ་རེད། དེ་དང་གཅིག་རེད། རིགས་གཅིག་ད་འདི་བྱམས་ཆོས་ཀྱི་སྐབས་ལ་དེ་ནི་གཙོ་བོ་བྱང་ཆུབ་སེམས་དཔའ་དེ་ད་དངོས་གནས་ཀྱི་མིང་དོན་མཚུངས་པའི་གི་བྱང་ཆུབ་སེམས་དཔའ་དེ་བྱང་སེམས་མཐོང་ལམ་པ་ནས་བཤད་ཡོང་གི་འདུག་བ། ད་ལྟ་དབུ་མ་འཇུག་པའི་གི་ནང་ལ་ཡང་ད་དངོས་གནས་ཀྱི་མིང་དོན་མཚུངས་པའི་གི་བྱང་ཆུབ་སེམས་དཔའ་ཟེར་ནས་མིང་བླ་དྭགས་དེ་ག་ནས་བཏགས་ཐུབ་ཀྱི་རེད་ཟེར་ན་ས་དང་པོ་ནས་བཏགས་ཐུབ་ཀྱི་རེད་གསུངས་ཡོད་རེད་བ། དེ་ནང་བཞིན་བྱས་ནས་ཤེར་ཕྱིན་སྐབས་ལ་ཡང་ད་ལྟ་འདི་བྱམས་ཆོས་ཀྱི་སྐབས་ལ་ཡང་གཙོ་བོ་བྱང་ཆུབ་སེམས་དཔའ་ཟེར་ཡ་མིང་ངོ་མ་བཏགས་ས་འདྲ་བོ་དེ་ས་དང་པོ་ནས་སྦྱར་ཡོང་གི་འདུག་དེ་སྦྱར་བའི་རྒྱུ་མཚན་འདྲ་བོ་དེ་ཡང་ད་ལྟ་རྒྱུད་བླ་མའི་ནང་ལ་ཡོད་རེད་བ། འདི་གསུངས་ཡོད་བ། ག་རེ་ཟེར། མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། དེ་བཞིན་གཤེགས་པ་ཞེས་བརྗོད་དོ་ཟེར་དུས་ཙང་ནས་ལམ་ལ་མ་ཞུགས་པ་དང་ལམ་ལ་ཞུགས་པ་ཡིན་ན་ཡང་ཚོགས་ལམ་དང་སྦྱོར་ལམ་གཉིས་པོ་དེ་ལ་སེམས་ཅན་ཟེར་མིང་བཏགས་རེད། ས་དང་པོ་ཡར་ཐོབ་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་བར་དེ་ལ་བྱང་ཆུབ་སེམས་དཔའ་ཟེར་མིང་བཏགས་ཡོང་གི་ཡོད་རེད། སྒྲིབ་པ་ཐམས་ཅད་ལས་ཡར་གྲོལ་ཡོང་བའི་ཚེ་ན་དེ་ནི་སངས་རྒྱས་ཟེར་མིང་བཏགས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གཞུང་མང་ཆེ་བའི་ནང་ལ་དེ་ནི་ཅིག་ཤེས་རབ་ཀྱི་ཆ་ནས་བྱང་ཆུབ་སེམས་དཔའ་ཟེར་མིང་བཏགས་ཡོང་གི་ཡོད་རེད། དེ་བྱེད་དུས་ད་ནི་ད་ལྟ་འདི་ནས་ཡང་དེ་ནི་བློ་ལྡན་ལ་སྒྲིབ་པར་བྱེད་པའི་སྒྲིབ་པ་ཟེར་དུས་དེ་ནི་བྱང་སེམས་འཕགས་པ་ཆགས་ཡ་ལ་སྒྲིབ་པར་བྱེད་པའི་སྒྲིབ་བྱེད་ཟེར། ད་དེ་འདྲ་བྱས་ནས་གཞུང་ཕར་ཚུར་གུང་བསྒྲིགས་པ་ཡིན་ན་དེ་འདྲ་བྱས་ནས་སྦྱར་དགོས་ཀྱི་ས་རེད། དེ་གཅིག་རེད། དེ་བྱང་ཆུབ་སེམས་དཔའ་འགྱུར་བ་དེ་རེད། དེ་ནས་དེ་བཞིན་དུ་འཁྲུལ་བ་མེད་པ་དང་གསུངས་དུས་ཙང་ནས་བྱང་ཆུབ་སེམས་དཔའ་དེ་གིས་ད་ད་ལྟ་འདི་བློ་ལྡན་བྱང་ཆུབ་སེམས་དཔའ་དེ་གིས་འཁྲུལ་བ་མེད་པའི་ལམ་ཅིག་རྒྱུད་ལ་ཐོབ་དགོས་རེད་བ། འཁྲུལ་བ་མེད་པ་ནི་མཐོང་ལམ་རེད། དེ་ནས་བློ་ལྡན་བྱང་ཆུབ་སེམས་དཔའ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དང་། དེ་ཡང་དེ་ནས་དེ་དང་འདི་ད་འཁྲུལ་བ་མེད་པ་མཐོང་ལམ་རྒྱུད་ལ་སྐྱེ་བར་བྱེད་པ་ལ་སྒྲིབ་པར་བྱེད་པའི་གི་སྒྲིབ་པ་གང་ཡིན་པ་དེ་ལ་དེ་ནི་འཁྲུལ་མེད་ལ་སྒྲིབ་པ་ཟེར། མཐོང་ལམ་ལ་སྒྲིབ་པའི་སྒྲིབ་པ་ཟེར་བ་དེ་རེད། འཁྲུལ་བ་མེད་པ་དང་། དེ་ནས་སྒྲིབ་པ་མེད་པ་དེ་སྤོང་བ་དང་གསུངས་འདུག་ད་འདི་སྒྲིབ་པ་མེད་པ་ཟེར་ཡ་འདི་གཙོ་བོ་སྒོམ་ལམ་ལ་གོ་དགོས་ཀྱི་ཡོད་རེད། སྒོམ་སྤང་ལ། སྒོམ་པའི་ལམ་དེ་སྒྲིབ་པ་མེད་པའི་ལམ་ཟེར་གྱི་ཡོད་རེད། ད་སྒྲིབ་པ་མེད་པ་ཟེར་དུས་ཡང་སྒྲིབ་པ་གཏན་ནས་ཟད་སོང་བ་ལྟ་བུ་དེ་འདྲ་ཅིག་མ་རེད། ད་ལྟ་སྒྲིབ་པ་མཐོང་སྤང་གི་སྒྲིབ་པ་ཕར་དག་སོང་བའི་གི་སྐབས་འདྲ་བོ་ཅིག་ཡིན་དུས་ཙང་ནས་སྒྲིབ་པ་མེད་པ་ཟེར་ནས་སྒྲ་ཡང་བའི་ངོ་དུ་བཏགས་བཞག་པ་རེད། དེ་བྱེད་དུས་ཙང་ནས་མཐོང་ལམ་སྒོམ་ལམ་ཐོབ་པར་བྱེད་པ་ལ་སྒྲིབ་པར་བྱེད་པའི་སྒྲིབ་བྱེད། འོ་དེ་འདྲ་དང་སྒྲིབ་པ་མེད་པ་དེ་སྤོང་བ་ལ་སྒྲིབ་པ་དང་། དེ་ནས་དེ་བཞིན་དུ་བྱང་ཆུབ་ཀྱི་རྒྱུར་བསྔོ་བ་དང་ཟེར་ཡ་དེ་རེད། ད་ད་ལྟ་འདི་ལམ་ཁྱད་པར་དུ་འཕགས་པ་ཅིག་ཆགས་དགོས་ཀྱི་ཡོད་ན། དེ་ནི་བྱང་ཆུབ་ཀྱི་རྒྱུ་ལ་བསྔོ་བ་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་དེ་ནས་དེ་དང་དེ་ཤེར་ཕྱིན་གྱི་སྐབས་སུ་བསྔོ་བ་སྒོམ་ལམ་ཟེར་ནས་གསུངས་ཡོང་གི་ཡོད་པ། དེ་བྱེད་དུས་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྔོ་བ་རྣམ་པར་དག་པ་དེ་ག་ནས་ཡར་ཆགས་ཡོང་གི་ཡོད་རེད་ཟེར་ན། སྒོམ་ལམ་ནས་ཡར་བསྔོ་བ་རྣམ་པར་དག་པ་ཆགས་ཡོང་གི་ཡོད་རེད། ང་རང་ཚོ་དཔེར་ན་སོ་སོ་སྐྱེ་བོ་འདྲ་ཅིག་ཡིན་ན་ད་བསྔོ་བ་རྗེས་མཐུན་པ་རེད། དེ་བྱེད་དུས་ ནམ་རྒྱུན་བསྔོ་བ་བརྒྱབ་ན་བསྔོ་བ་ཡག་ཤོས་དེ་འདི་རེད་གསུངས་འདུག་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་ཡིན། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་བདག་ཐམས་ཅད་རབ་ཏུ་བསྔོ། དེ་ཡིན་དུས་ང་ཚོ་ག་རེ་ཟེར་ན། ཁོང་ཚོ་གི་བསྔོ་བ་ག་འདྲས་ཆགས་ཡོད་ན་ང་ཚོ་བསྔོ་བ་དེ་ཡང་དེ་ཆགས་ཤོག་བསམ་པའི་དམིགས་པ་བྱས་བཞག་པ་ཡིན་ན་དེ་ནི་བསྔོ་བ་རྗེས་མཐུན་པ་ཡག་པོ་ཆགས་རེད་ཟེར་གི་འདུག་བ། དེ་མ་གཏོགས་སོ་སོའི་འཇོན་ལ་མ་འཇོན་ལ་གི་ཅིག་འཁོར་གསུམ་རྣམ་པར་རྟོག་ཡ་མི་རྟོག་པ་དེ་འདྲ་མེད་ན་ཡང་ཡོད་མདོག་མདོག་བྱས་ནས་བསྔོ་བསྡད་པ་ཡིན་ན་ཡང་མཚམས་མཚམས་འཁོར་གསུམ་རྣམ་པར་རྟོག་པ་ཆགས་འགྲོ་གི་རེད། དེ་བྱེད་དུས་ཙང་ནས་ཁོ་ཚོ་གི་དེ་ནི་ག་འདྲས་བསྔོ་བ་ནང་བཞིན་ངས་བསྔོ་གི་ཡིན་གསུངས་དུས། ད་འཇམ་དཔལ་དཔའ་བོ་ལ་སོགས་པ་དེ་ཚོ་དེ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་དུས་ཙང་ནས་དེ་ནི་ཁོ་ཚོ་གི་རྒྱུད་ལ་བསྔོ་བ་རྣམ་པར་དག་པ་ཡོད་རེད། དེ་འདྲས་ཀྱི་བསྔོ་བ་རྣམ་པར་དག་པ་བྱས་པ་བསྔོ་བ་རྣམ་པར་དག་པ་ལ་དེ་ནི་སྒྲིབ་བྱེད་ཀྱི་སྒྲིབ་པ་གསུངས། བྱང་ཆུབ་ཀྱི་རྒྱུར་བསྔོ་བ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་ཟབ་མོ་ལ་མི་སྐྲག་པའི་ཐེག་པ་ཆེན་པོའི་གི་ལམ་དང་། ལམ་གྱི་འབྲས་བུ་དེ་ཚོ་དེ་ཟབ་མོ་རེད། འདིའི་སྐབས་ཀྱི་ཟབ་མོ་ཟེར་ཡ་དེ་ཡང་ད་ལྟ་འདི་གསུངས་ཡོད་བ། ང་ཚོ་འདི་དབུ་མ་འཇུག་པའི་ནང་ལ། ཟབ་མོ་སྟོང་པ་ཉིད་ཡིན་ཏེ། ཡོན་ཏན་གཞན་རྣམས་རྒྱ་ཆེ་བའོ། ཟབ་དང་རྒྱ་ཆེའི་ཚུལ་ཤེས་པས། ཡོན་ཏན་དེ་དག་ཐོབ་པར་འགྱུར་གསུངས་འདུག་བ། འདི་ན་ཟབ་མོ་དངོས་སུ་དེ་ནི་རྒྱ་ཆེན་ཤུགས་ལ་བསྟན་པ་རེད། དེ་ཡིན་དུས་ཐེག་པ་ཆེན་པོའི་ལམ་འབྲས་བུ་དང་བཅས་པ་ཟབ་པ་དང་རྒྱ་ཆེ་བའི་གི་ཚུལ་ལ་སྒྲིབ་པར་བྱེད་པའི་གི་དེ་ནི་སྒྲིབ་པ་དང་། འོ་དེ་འདྲ་ཅིག་ཟབ་མོ་ལ་ད་མི་སྐྲག་པ་ལ་སྒྲིབ་ཡོང་གི་ཡོད་རེད། ཟབ་མོ་ལ་སྐྲག་པ་དེ་སྒྲིབ་པ་རེད། དེ་ཡིན་དུས་དེ་གི་ག་རེ་སྒྲིབ་འགྲོ་ཟེར། ཟབ་མོ་ལ་མི་སྐྲག་པའི་གི་བཟོད་པ་ལ་སྒྲིབ་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་སེར་སྣ་མེད་པ་ཟེར་ཡ་རེད། དེ་བྱེད་དུས་ཙང་ནས་གདུལ་བྱ་རྣམས་རྗེས་སུ་འཛིན་དགོས་ཀྱི་ཡོད་ན། སེར་སྣ་ཞེ་དྲག་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་བྱས་ན་བཅོམ་ལྡན་འདས་ཀྱིས་ཡང་དེ་ནས་དང་པོ་སློབ་མ་ཚོ་བསྡུ་དགོས་ཀྱི་ཡོད་ན་ཁོ་བསྡུ་བའི་དངོས་པོ་བཞི་དགོས་རེད་ཟེར་གྱི་འདུག་བ། བསྡུ་བའི་དངོས་པོ་བཞི་དེ་ལྕགས་ཀྱུ་ནང་བཞིན་རེད། ཚུར་སློབ་མ་བསྡུ་བར་བྱེད་པ། ད་ཅིག་སངས་རྒྱས་བཅོམ་ལྡན་འདས་ལ་རོགས་པ་རག་དགོས་མ་རེད། སློབ་མ་ཚོ་རག་དགོས་མ་རེད། དེ་ཡིན་ན་སེམས་ཅན་རྣམས་ཐར་ལམ་ལ་འཛུད་པར་བྱ་བའི་ཆེད་དུ་སངས་རྒྱས་ཀྱིས་ཚུར་བསྡུ་དགོས་རེད་བ། དེ་བྱེད་དུས་ཙང་ན་དང་པོ་བསྡུ་བའི་དངོས་པོ་བཞི་ནི་སྦྱིན་པ་གསུངས་འདུག་བ། མཁོ་བ་སྦྱིན་པ། སྙན་པར་སྨྲ་བ། མཁོ་བའི་དངོས་པོ་སྦྱིན། དེ་ནས་ཡང་ཅིག་ཚིག་སྡུག་རུང་ངན་ཚད་བེད་སྤྱོད་བྱས་བསྡད་པ་ཡིན་ན་སློབ་མ་དེ་ཚོ་བྲོས་འགྲོ་གི་རེད། དེ་བྱེད་དུས་ཙང་ན་གཉིས་པ་དེ་སྙན་པར་སྨྲ་བ་ཟེར་གྱི་འདུག་བ། དེ་ནང་བཞིན་བྱེད་དུས་ཙང་ན་དེ་ནས་འདི་ད་ལྟ་འདི་སེར་སྣ་དང་སེར་སྣ་མེད་པ་དང་ཟེར་ཡང་འདི་གི་དེ་ནས་ད་སྒྲིབ་བྱ་དེ་རེད། དེ་ལ་སྒྲིབ་བྱེད་དེ། དེ་ནས་ད་ལྟ་འདི་ད་སེར་སྣ་ལ་སོགས་པའི་ངོ་བོ་ཉིད་དུ་གྱུར་བསྡད་པ་དེ་གི་དེ་ནས་སྒྲིབ་ཡོང་གི་ཡོད་རེད། དེ་ཡིན་དུས་སེར་སྣ་མེད་པ་སྦྱིན་པ་གཏོང་བ་ལ་སྒྲིབ་པར་བྱེད་པའི་སྒྲིབ་པ་གསུངས་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་ད་དབང་ཐོབ་པར་བྱེད་པ་ལ་སྒྲིབ་པ་རེད། དབང་ཐོབ་པར་བྱེད་པ་ཟེར་དུས་ཙང་ནས་ང་ཚོ་དབང་བཅུ་ཟེར་ཡ་ཅིག་ཡོད་བ། ཚེ་ལ་དབང་བ་དང་ཡོ་བྱད་ལ་དབང་བ་ལ་སོགས་པ་ལྟ་བུ་དབང་བཅུ། ད་འདི་དབང་བཅུ་པོ་འདི་དབུ་མ་འཇུག་པའི་སྐབས་འདྲ་ཅིག་ན་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་དབང་བཅུ་པོ་ཐོབ་ཡོང་གི་རེད་གསུང་གི་ཡོད་རེད་བ། དེ་རེད། དེ་བྱེད་དུས་ཙང་ནས་བྱང་ཆུབ་སེམས་དཔའ་ས་བཅུ་པ་བ་དེ་ལ་དབང་བཅུ་ཐོབ་སོང་དུས་དེ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་སེམས་ཅན་གྱི་དོན་བྱེད་པ་ལ་སངས་རྒྱས་དང་ཕལ་ཆེར་མཉམ་པ་ཡིན་གསུངས་རེད། རྒྱུད་བླ་མའི་ནང་ལ། རྗེས་ཐོབ་དེ་བཞིན་གཤེགས་པ་རྣམས་ལ། སེམས་ཅན་དོན་བྱེད་མཚུངས་པ་ལགས་གསུངས་རེད། བྱང་ཆུབ་སེམས་དཔའ་ས་བཅུ་པ་བ་དེ་རྗེས་ཐོབ་ཀྱི་གནས་སྐབས་སུ་སེམས་ཅན་གཞན་དོན་བྱེད་པ་ལ་ཕལ་ཆེར་སངས་རྒྱས་དང་ཆ་འདྲ་བ་རེད། ད་དཔེ་གཞན་དོན་ཕུན་སུམ་ཚོགས་པར་འགྲུབ་ཐུབ་ཀྱི་རེད་གསུངས། ག་རེ་བྱས་ནས་འགྲུབ་ཐུབ་ཀྱི་ཡོད་རེད་ཟེར་ན་དབང་བཅུ་ཐོབ་སོང་བའི་རྒྱུ་མཚན་ཁོ་ན་རེད་གསུང་གི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་དབང་བཅུ་པ་དབང་བཅུ་པོ་ཐོབ་པར་བྱེད་པ་ལ་སྒྲིབ་པ། དབང་ཐོབ་པ་དང་བཅས་པ་ནི་དེ་ནི་ཁ་སང་གོང་དུ་དགེ་བ་ལ་སོགས་པ་ཟེར་ནས་ཁ་སང་སོགས་སྒྲ་བཤད་སོང་ང་མགོ་ལ། དེ་འདྲ་ཅིག་རྩ་ཚིག་ནང་སླེབས་སོང་། དགེ་སོགས་ཟེར་ཡ་ཅིག་སླེབས་སོང་། སྒྲིབ་བྱ་ཞིག་འདི་སྒྲིབ་བྱེད་30་ཐམ་པ་བཤད་བཞག་པའི་སྔ་རོལ་དེ་ན་དེ་ནི་ད་ལྟ་འདི་ལྟ་བ། དགེ་ལ་སོགས་པ་བཅུ་ལ་གཞན་ཟེར་ལབ་རེད་བ། དེའི་སྐབས་སུ་དགེ་ལ་སོགས་པ་ཟེར་ནས་སོགས་སྒྲ་ཅིག་བཤད་སོང་ང་། ད་དེ་སོགས་སྒྲའི་ནང་བཤད་བཞག་པའི་བཅུ་པོ་དེ་དེ་རིང་འདི་ནས་བཤད་པ་དེ་བཅུ་པོ་དེ་ཡིན་ཟེར་ན། ད་དེ་གི་དེ་ནི་སྒྲིབ་བྱ་རྣམ་པ་བཅུ་པོ་དེ་ངོས་བཟུང་བཞག་པ་རེད། དགེ་བ་ལ་སོགས་པའོ། ད་དེ་ནས་འདི་ནས་མར་སྦྱར་ཡོང་གི་ཡོད་རེད་ད། སྒྲིབ་བྱ་དགེ་བ་ལ་སོགས་པ་བཅུ་པོ་དེ་དང་། སྒྲིབ་བྱེད་ཁ་སང་གོང་དུ་བཤད་པའི་གི་སྒྲིབ་པ་30་ཐམ་པ་དེ་ཚུར་སྦྱར་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དགེ་སོགས་འདི་དག་གང་ལ། ད་དགེ་བ་ལ་སོགས་པ་བཅུ་པོ་འདི་དག་ག་རེ་ག་རེ་ལ་ཁ་སང་གོང་དུ་བཤད་པའི་སྒྲིབ་པ་ག་ཚད་ག་ཚད་ཀྱིས་དེ་ནི་སྒྲིབ་ཀྱི་རེད་ཟེར་ན། ད་དེ་ལ་དེ་དག་གིས་ནི་སྒྲིབ་པ་རྣམས། གསུམ་གསུམ་དག་ཏུ་ཤེས་པར་བྱ། དགེ་བ་ལ་སོགས་པ་བཅུ་པོ་དེ་ཚོ་རེ་རེ་ལ་དེ་ནི་སྒྲིབ་པར་བྱེད་པའི་གི་སྒྲིབ་པ་གང་ཡིན་པ་དེ་ཉིད་ལ་དེ་ནི་གསུམ་རེ་གསུམ་རེ་དེ་འདྲ་ཅིག་ཡོད་པ་དེ་ནི་ཤེས་པར་བྱའོ་གསུངས། ད་དེ་བྱེད་དུས་ཙང་ནས་ང་ཚོ་འདི་གསུམ་གསུམ་དེ་ཚོ་ཡ་དེ་ནི་ཡ་སྦྱར་བའི་དབང་དུ་བཏང་ཡོང་དུས་ཙང་ནས། དཔེར་ན་ཁ་སང་གོང་དུ་ད་ལྟ་འདི་གསུངས་འདུག་བ། ད་ཟེར། སྦྱོར་བ་མེད་དང་སྐྱེ་མཆེད་དང་ཟེར་ཡ་ཅིག་འདུག་བ། དེ་ཡིན་དུས་དེ་ནི་དགེ་བ་ལ་སྦྱོར་བ་མེད་པ་ཟེར་ཡ་དེ་དང་། དེ་བཞིན་དུ་སྐྱེ་མཆེད་མ་ཡིན་པ་ཟེར་དུས་བྱང་ཆུབ་སྒྲུབ་པའི་ཐབས་མ་ཡིན་པ་གསུངས་སོང་། དེ་ནས་ཚུལ་བཞིན་ཡིད་ལ་བྱེད་པའི་རྣལ་འབྱོར་མ་ཡིན་པ་ཟེར་ཡ། ད་དེ་རྣམ་པ་གསུམ་པོ་དེ་གི་གཙོ་བོ་ག་རེ་ལ་སྒྲིབ་ཡོང་གི་རེད་ཟེར་ན། དེ་རིང་འདི་ནས་བཤད་པའི་གི་དེ་ནི་དགེ་བ་ལ་དེ་ནི་སྒྲིབ་ཡོང་གི་ཡོད་རེད་ད། ཐེག་པ་ཆེན་པོའི་བྱང་ཆུབ་ཀྱི་ལམ་གྱི་རྒྱུར་གྱུར་པའི་ཐམས་ཅད་དགེ་བ་ཟེར་ཡ་ཅིག་ཡོད་བ། འདུན་པ་ས་ལྟ་བུའི་སེམས་བསྐྱེད་ཀྱི་ངོ་བོ་ཉིད་དུ་གྱུར་པའི་དེ་ནི་དགེ་བ་དེ་ལ་སྒྲིབ་ཡོང་གི་ཡོད་རེད། ག་ཟེར་ན། འདིའི་དེ་ནི་སྒྲིབ་པ་དང་པོ་གསུམ་པོ་དེ་ཡོད་སོང་བ་ཡིན་ན། དེ་ནི་ཐེག་པ་ཆེན་པོའི་ལམ་ལ་ཡ་དེ་ནི་སྦྱོར་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དེ་གི་དགེ་བ་ལ་སྒྲིབ་ཀྱི་རེད་ཟེར་ཡ་དེ་རེད། དེ་ནས་དེ་ནང་བཞིན་དུ་དེའི་འོག་དེ་ནས་སྐྱེ་བ་མེད་དང་ཡིད་མི་བྱེད། ཚོགས་ནི་རབ་ཏུ་མ་རྫོགས་དང་ཟེར་ཡ་དེ་གསུམ་པོ་དེ་གིས་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་དེ་ནས་སྒྲིབ་ཡོང་གི་ཡོད་རེད། བྱང་ཆུབ་དང་བྱང་ཆུབ་ལ་སྒྲིབ་ཡོང་གི་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་གཙོ་བོ་སེམས་བསྐྱེད་ཀྱི་དམིགས་ཡུལ་བྱང་ཆུབ་ཡིན་དུས་ཙང་ནས། ད་དེ་འདྲ་བོ་བྱང་ཆུབ་དེ་ལ་སྒྲིབ་སོང་བ་ཡིན་ན་ཐེག་ཆེན་སེམས་བསྐྱེད་ལ་སྒྲིབ་ཡོང་གི་ཡོད་རེད། དེ་བྱེད་དུས་ཐེག་ཆེན་སེམས་བསྐྱེད་ལ་དེ་ནས་སྒྲིབ་པར་བྱེད་མཁན་དེ། དེ་ནས་དེ་དང་དེ་ད་དགེ་བའི་རྩ་བ་མ་བསྐྱེད་པ་དང་། ཚུལ་བཞིན་ཡིད་ལ་མི་བྱེད་པ་དང་ཚོགས་རབ་ཏུ་མ་རྫོགས་པ། ད་དེ་གསུམ་པོ་དེ་ཡོད་སོང་བ་ཡིན་ན་དེ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་ཡོད་མ་རེད་དེ། བྱང་ཆུབ་ཀྱི་སེམས་རྒྱུད་ལ་དངོས་གནས་ཅིག་སྐྱེ་དགོས་ཀྱི་ཡོད་ན་དེ་ལ་དེ་ནས་དེ་དང་དེ་དགེ་རྩ་བསགས་དགོས་ཀྱི་ཡོད་རེད། དགེ་བའི་རྩ་བ་རྒྱ་ཆེན་པོ་ཞིག་བསགས་དགོས་རེད། དགེ་རྩ་རྒྱ་ཆེན་པོ་ཞིག་བསགས་པ་དེའི་སྟེང་དུ་ཚུལ་བཞིན་ཡིད་ལ་བྱེད་པའི་བློ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་པའི་ཚུལ་བཞིན་མ་ཡིན་པའི་བློ་རྐྱང་རྐྱང་ཡིད་ལ་བྱེད་བསྡད་པ་ཡིན་ན་བྱང་ཆུབ་སེམས་སྐྱེ་ཡ་ད་ཕར་བཞག་སྟེ་དགེ་སེམས་དཀྱུས་མ་ཅན་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དང་དེ་ནས་ཁ་སང་ཚོགས་རབ་ཏུ་མ་རྫོགས་པ་ཟེར་ཡ་ད་དེ་ཚོ་བྱས་དེ་གི་བྱང་ཆུབ་ཀྱི་སེམས་ལ་དེ་ནས་སྒྲིབ་ཡོང་གི་ཡོད་རེད་ཟེར་གི། ད་སྒྲིབ་བྱ་བྱང་ཆུབ་ཟེར་ཡ་དེ་ཐམས་ཅད་དེ་རེད། དེ་ནས་དེ་ནང་བཞིན་རིགས་དང་བཤེས་གཉེན་མི་ལྡན་དང་སེམས་ནི་ཡོངས་སུ་སྐྱོ་བ་དང་ཟེར་ནས་སྒྲིབ་བྱེད་གསུམ་ཡོད་པ། ཐེག་པ་ཆེན་པོའི་རིགས་མེད་པ། དགེ་བའི་བཤེས་གཉེན་དང་མི་ལྡན་པ། དཀའ་བ་སྤྱད་པའི་སྒོ་ནས་སེམས་དཀའ་བ་སྤྱད་ན་ཅིག་ཆོས་སྒྲུབ་ཡག་གི་ཆེད་དུ་སེམས་སྐྱོ་བསྡད་པ། ཉོབ་བསྡད་པ། ད་དེ་འདྲའི་གི་སེམས་རྣམ་པ་གསུམ་པོ་གང་ཡིན་པ་སྒྲིབ་བྱེད་སྒྲིབ་པ་གསུམ་པོ་དེ་གིས་ག་རེ་ལ་སྒྲིབ་ཀྱི་ཡོད་རེད་ཟེར་ཡོང་དུས་ཙང་ནས་ད་ལྟ་འདི་ཡང་དག་པར་འཛིན་པ་ལ་སྒྲིབ་ཡོང་གི་རེད་གསུངས་འདུག་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་སེམས་བསྐྱེད་ཀྱི་དོན་དེ་ཉིད་ཡང་ནས་ཡང་དུ་ཚུར་འཛིན་པར་བྱེད་པ་ལ་འོ་ད་དེ་གིས་དེ་ནི་སྒྲིབ་ཡོང་གི་རེད། གཅིག་བྱས་ན་ཐེག་པ་ཆེན་པོའི་རིགས་མེད་པ་ཡིན་དུས་ཙང་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་གཟུགས་བརྙན་པ་དེ་འདྲ་ཞིག་སྐྱེ་བ་ཡིན་ན་ཡང་ཐེག་ཆེན་གྱི་རིགས་མ་ལྡན་ཡོང་དུས་ཙང་ནས་དེ་ནི་ཁོ་མར་ཉམས་འགྲོ་གི་ཡོད་རེད། སེམས་བསྐྱེད་ཡང་དག་པར་འཛིན་པ་ལ་སྒྲིབ་འགྲོ་གི་ཡོད་རེད། དེ་བཞིན་དུ་དེ་ནི་ཡང་ཅིག་ལོག་པའི་བཤེས་གཉེན་དེ་འདྲ་འཕྲད་སོང་བ་ཡིན་ན་སེམས་བསྐྱེད་ལས་ཉམས་ཡོང་གི་ཡོད་རེད། དེ་བཞིན་དུ་དེ་ནི་ད་ལྟ་འདི་དཀའ་སྤྱད་བཟོད་པའི་གི་དེ་ནི་བཟོད་པ་དེ་འདྲ་ཅིག་མེད་སོང་བ་ཡིན་ན་སེམས་བསྐྱེད་ཀྱི་ལག་ལེན་དུ་བསྟར་ཐུབ་ཀྱི་མ་རེད། འོ་ད་དེ་གསུམ་པོ་དེ་གིས་ཡང་དག་པར་འཛིན་པ་ལ་སྒྲིབ་ཀྱི་ཡོད་ཟེར་ཡ་ད་དེ་འདྲ་བྱས་ནས་སྦྱར་དགོས་ཀྱི་རེད། དེ་ནས་དེ་བཞིན་དུ་སྒྲུབ་པ་དང་ཡང་མི་ལྡན་དང་། སྐྱེ་བོ་སྡང་དང་འགྲོགས་པ་དང་ཟེར་ཡ་ད་དེ་གིས་སྐྱེ་བོ་ངན་དང་འགྲོགས་པ་དང་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་ད་དེ་འདྲ་བོ་རྣམ་པ་གསུམ་པོ་དེ་རྒྱུད་ལ་ཡོད་སོང་བ་ཡིན་ན་ད་བྱང་སེམས་མཐོང་ལམ་པ་ཆགས་ཡ་ལ་དེ་ནི་དཀའ་ལས་ཁག་པོ་ཆགས་ཚར་རེད། བློ་ད་གིན་འདི་བློ་ལྡན་ཟེར་ཡ་དེ་ལ་སྒྲིབ་ཡོང་གི་ཡོད་རེད་བ། བློ་ལྡན་བྱང་ཆུབ་སེམས་དཔའ་ཆགས་ཡ་ལ་དེ་ནི་སྒྲིབ་འགྲོ་གི་རེད་གསུངས་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་དུ་དེའི་འོག་དེ་ནས་རང་གི་གནས་ངན་ལེན་གསུམ་ལས་ལྷག་མ་ཤེས་རབ་མ་སྨིན་དང་ཟེར་ཡ་ད་དེ་འདྲ་བོ་རྣམ་པ་གསུམ་པོ་གང་ཡིན་པ་དེ་གིས་དཔེར་ན་ལས་སྒྲིབ་དང་རྣམ་སྨིན་གྱི་སྒྲིབ་པ་འདྲ་བོ་དང་དེའི་སྒང་ལ་དེ་ནས་ཐོས་བསམ་གྱི་ཤེས་རབ་མ་སྨིན་པ་དེ་འདྲ་ཅིག་ཡོད་སོང་བ་ཡིན་ན་དེ་ནས་དེའི་སྟོབས་ཀྱི་སྒོ་ནས་ད་ལྟ་འདི་འཁྲུལ་བ་མེད་པ་མཐོང་ལམ་ཐོབ་པར་བྱེད་པ་ལ་དེ་ནས་སྒྲིབ་ཡོང་གི་རེད་གསུང་ཡ་འདྲ་བོ་སྒྲིབ་བྱ་དེ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་རང་བཞིན་གྱིས་ནི་གནས་ངན་ལེན་ལེ་ལོ་དང་ཡང་བག་མེད་དང་ཟེར་དུས་ད། དེ་ནས་ལྷན་སྐྱེས་ཀྱི་གནས་ངན་ལེན་ཅིག་ག་རེ་ཟེར་དགོས་རེད། ཁོ་ངམ་ངམ་ཤུགས་ཤུགས་ཀྱི་སྒོ་ནས་མི་དགེ་བའི་ཕྱོགས་ལ་རང་བཞིན་གྱིས་འགྲོ་བསྡད་ཡ་དེ་ལ་ལྷན་སྐྱེས་ཀྱི་གནས་ངན་ལེན་ཟེར་གྱི་ཡོད་རེད་བ། དཔེར་ན་ང་ཚོ་འདི་ཡོད་རེད་བ། ག་རེ་ཟེར། དེ་ནས། ང་ཚོ་རང་བཞིན་གྱི་ལྷན་སྐྱེས་ཀྱི་གནས་ངན་ལེན་དེ་དཔེ་ཡོད་རེད། དེ་ཡོད་དུས་ཙང་ནས་ཟླ་བ་གྲགས་པས་ཀྱི་འཁོར་བའི་ནང་འཁོར་ཚུལ་བཤད་ཡོང་དུས་ཙང་ནས་ཟོ་ཆུན་དང་འདྲ་བ་ཡིན་གསུང་ཡ་ཅིག་ཡོད་བ། ཟོ་ཆུན་དང་འདྲ་བ་ཡིན་གསུང་ཡ་དེ་ལ་འདྲ་བ་ག་ཚད་ཡོད་རེད་ཟེར་ན་འདྲ་བ་དྲུག་གི་ཐོག་ནས་བཤད་ཡོད་རེད་བ། འདྲ་བ་དྲུག་ནི་གཅིག་དེ་རེད་བ། ཐུར་དུ་རང་གི་ངང་གིས་འགྲོ་ཞིང་། གྱེན་དུ་འབད་པས་འདྲེན་དགོས་པ་ཟེར་ཡ་ཅིག་ཡོད་བ། དེ་ཡིན་དུས་ང་ཚོ་གནས་ངན་ལེན་གྱི་ཐོག་ལ་ཁོ་རང་བཞིན་འགྲོ་འགྲོ་གི་ཡོད་རེད་དེ། ཆུ་དེ་གཅིག་པ་རེད། ཐུར་དུ་ཁོ་རང་བཞིན་འགྲོ་འགྲོ་འདུག་གྱེན་ལ་ད་ལོག་འགྲོ་བཏང་ན་མ་གཏོགས་འགྲོ་ཐུབ་ཀྱི་མི་འདུག་འོ་དེ་འདྲ་ཡིན་དུས་ད་རང་བཞིན་གྱི་གནས་ངན་ལེན་དེ་དང་ལེ་ལོ་དང་བག་མེད་པ་རྣམ་པ་གསུམ་པོ་གང་ཡིན་པ་དེ་གིས་དེ་ནི་སྒྲིབ་པ་མེད་པ་སྒོམ་ལམ་ཐོབ་པར་བྱེད་པ་ལ་དེ་ནི་སྒྲིབ་ཡོང་གི་ཡོད་རེད་གསུང་ཡ་འདྲ་བོ་དེ་རེད། དེ་ནས་དེ་ནང་བཞིན་དུ་སྲིད་དང་ལོངས་སྤྱོད་ཆགས་པ་དང་སེམས་ནི་ཞུམ་པར་གྱུར་པ་དང་གསུངས་དུས་ཙང་ནས། གཙོ་བོ་དེ་ནས་ཅིག་ད་བྱང་ཆུབ་ཆེན་པོ་ལ་བསྔོ་བ་རྒྱག་ཡག་ལ་དེ་ནས་སྒྲིབ་ཡོང་གི་ཡོད་རེད། ཁ་སང་གོང་དུ་ཞུས་ཡིན་པ་སྲིད་པ་ལ་ཆགས་སོང་བ་ཡིན་ན་བྱང་ཆེན་ལ་བསྔོ་ཡག་དེ་ཆགས་ཡོང་གི་མི་འདུག་དེ་རྟ་ལ་སྐྱེ་བ་ལེན་པར་ཤོག་ཟེར་བསྔོ་རྒྱབ་བཞག་གི་འདུག་བ། བསྔོ་བ། དེ་ཡིན་དུས་དེ་སྒྲུང་དེ་ཏོག་ཙམ་ཅིག་མཚར་པོ་ཞིག་འདུག་བ། དེ་དངོས་ཡོད་གནས་ཚུལ་འདྲ་བོ་ཞིག་འདུག་བ། ང་ཚོ་མང་ཆེ་བ་ནམ་རྒྱུན་དགེ་བ་བསགས་དུས་ཙང་ནས་ད་བསྔོ་བ་དེ་དེ་འདྲའི་འདྲ་བོ་ཞིག་ཆགས་འགྲོ་གི་རེད་བ། ཡང་ན་དཔེར་ན་ཅིག་ཚེ་འདི་གི་དེ་ནས་ཅིག་བདེ་སྐྱིད་གཏམ་གསུམ་སྙན་གྲགས་ལ་སོགས་པ་དང་དེ་འདྲ་ཞིག་ཐོབ་ཡ་ཆེད་དུ་བསྔོ་འགྲོ་གི་ཡོད་རེད། དེ་ད་དུང་དམིགས་པ་དེ་འདྲ་ཞིག་བྱས་ན་ཨོ་ཟེར་བ། ང་ཚོ་ནམ་རྒྱུན་དམིགས་པ་དེ་འདྲ་བྱེད་ཐུབ་མ་རེད་བ་ད། དེ་དུས་ང་ཚོ་གི་བསྔོ་བ་དེ་ཁ་གི་བསྔོ་བ་ཡོད་པ་ལ་དོན་གྱི་བསྔོ་བ་མེད་པ་ཆགས་འགྲོ་གི་རེད་གོ། དམིགས་པ་གང་ཡང་མ་གཏད་པ་ཡིན་ན། འོ་དེ་བྱེད་དུས་ཙང་ནས་དེ་ནི་བྱང་ཆུབ་ཆེན་པོ་ལ་བསྔོ་བ་བྱེད་ཡ་ལ་དེ་ནི་སྲེད་པ་དང་ལོངས་སྤྱོད་ལ་ཆགས་པ་སེམས་ཞུམ་པར་གྱུར་པ་དང་དེ་གསུམ་པོ་དེ་གིས་དེ་ནི་བྱང་ཆུབ་ལ་བསྔོ་བ་ཁྱད་པར་ཅན་ཐོབ་ཡ་གི་དེ་ནི་སྒྲིབ་བྱེད་ཆགས་འགྲོ་གི་རེད་གསུངས་པ་རེད། དེ་ནི་དེ་བཞིན་དུ་ད་ལྟ་འདི་མ་དད་པ་དང་མ་མོས་དང་སྒྲ་ཇི་བཞིན་དུ་སྤྱོད་པ་དང་ཟེར་ཡ་དེ་གིས། ཟབ་མོ་གི་ཆོས་ལ་མི་སྐྲག་པའི་གི་དེ་ནི་དོན་དེ་ལ་དེ་ནི་སྒྲིབ་འགྲོ་གི་ཡོད་རེད་ད། ཟབ་མོ་གི་ཆོས་ལ་སྐྲག་པ་སྐྱེ་འགྲོ་གི་ཡོད་རེད་དེ། སྐྲག་པ་སྐྱེ་འགྲོ་དུས་ཙང་ནས་སྒྲ་ཇི་བཞིན་དུ་སྤྱོད་པ་ཡིན་ན་སྐྲག་པ་སྐྱེ་ས་རེད་བ། ཕ་དང་མ་ཡང་བསད་པར་བྱ་ཟེར་དུས་ཐད་ཀར་དུ་གོ་བ་ལེན་ས་ང་ཚོ་ཞེད་སྣང་སྐྱེ་ས་རེད་བ། ད་སངས་རྒྱས་དེ་དཔེ་ཞེད་སྣང་སོང་དུས་ཕ་མ་བསད་དགོས་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་གི་གོ་བ་ཅིག་ལེན་ན་འདར་སིག་རྒྱབ་ཡོང་ཡ་ཉེན་ཁ་ཡོད་རེད། དེ་བྱེད་དུས་ཙང་ནས་ད་དེ་གསུམ་པོ་དེ་གིས་དེ་ནི་ཟབ་མོ་ལ་མི་སྐྲག་པའི་དོན་ལ་དེ་ནི་སྒྲིབ་འགྲོ་གི་རེད་ཟེར་ཡ་འདྲ་བོ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་དམ་ཆོས་ཆེས་ཆེར་མི་འཛིན་དང་། དེ་ནས་རྙེད་ལ་འདོད་དང་སྙིང་རྗེ་མེད་ཟེར་ཡ་ད་དེ་གསུམ་པོ་དེ་གིས་དེ་ནས་སེར་སྣ་མེད་པ་ལ་སྒྲིབ་ཡོང་གི་ཡོད་རེད། དཔེར་ན་དམ་པའི་ཆོས་ལ་རྩ་ཆེན་པོ་མི་འཛིན་པ། དམ་པའི་ཆོས་ལ་རྩ་ཆེན་པོ་མི་འཛིན་ཡོང་དུས་ཙང་ནས་མི་གཞན་དག་ཅིག་གིས་དམ་པའི་ཆོས་ཅིག་བཤད་རོགས་ཞེས་ལབ་པ་ཡིན་ན་དེ་ལ་སེར་སྣ་བྱས་ནས་བཤད་ཀྱི་མ་རེད། གལ་སྲིད་རྩ་ཆེན་པོ་ཅིག་ཡིན་པ་བརྩི་བ་ཡིན་ན་ད་ཁོ་ལ་དངོས་གནས་ཅིག་ཕན་ཐོགས་དགོས་རེད། དེ་ཡིན་དུས་ཙང་ནས་ཁོ་སྙིང་རྗེ་བསམ་པ་འདྲ་བོ་ད་དེ་འདྲའི་གི་བློ་ཅིག་སྐྱེས་ནས་མར་བཤད་ཡོང་གི་ཡོད་རེད་བ། དེ་མི་བྱེད་ཡོང་དུས་ཙང་ནས་དེ་ནི་སེར་སྣ་ཆགས་ཡོང་གི་ཡོད་རེད་གསུངས་པ་རེད། དེ་ཡིན་དུས་སེར་སྣ་མེད་པ་ལ་སྒྲིབ་ཡོང་གི་ཡོད་རེད། འདི་ད་ལྟ་འདི་སྒྲིབ་པ་འདི་གཙོ་བོ་འདི་ད་ལྟ་འདི་ད་འདི་གསུངས་འདུག་བ། དམ་པའི་གི་ཆོས་གཞན་ལ་སྟོན་པར་བྱེད་པ་ལ་དེ་ནི་སྒྲིབ་བྱེད་དེ་འདྲ་ཞིག་ཆགས་ཡོང་གི་ཡོད་ས་རེད། སེར་སྣ་མེད་པ་དང་ཟེར་ཡ་དེ། སྤྱིར་བཏང་གི་ལོངས་སྤྱོད་ཀྱི་སེར་སྣ་མེད་པ་དེ་གཅིག་པོ་ཡིན་ས་མ་རེད། དམ་པའི་ཆོས་གཞན་ལ་སྟོན་པར་བྱེད་པ་ལ་སེར་སྣ་མེད་པ་དེ་ལ་སྒྲིབ་བྱེད་དེ་ག་རེ་ཟེར་ན། དེ་ནི་དམ་ཆོས་ཆེད་ཆེར་མི་འཛིན་པ་དང་། དེ་ནི་རྙེད་པ་ལ་འདོད་པ་དང་སྙིང་རྗེ་མེད་པ་དེ་གསུམ་ཆགས་ཡོང་གི་ཡོད་རེད་བ། ང་ཚོ་དཔེར་ན་ད། ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་དེང་སང་ཅིག་ཕྱི་རྒྱལ་འདྲ་བོ་ཅིག་ལ་དེ་ནས་ཆོས་བཤད་ག་ཡོང་རོགས་བྱེད་དང་ཆོས་ཅིག་བཤད་རོགས་བྱེད་ལབ་ན་ང་ཚོ་དགའ་བཞིན་སྤྲོ་བཞིན་དུ་ཁོ་འགྲོ་གི་ཡོད་རེད་བ། དེ་ནས་ཡང་ཅིག་ཧི་མ་ལ་ཡ་རི་རྒྱུད་འདྲ་བོ་ཅིག་ནས་དེ་ནས་སྤོ་རྨོ་དེ་འདྲ་ཆོས་བཤད་རོགས་བྱེད་ཡོང་རོགས་བྱེད་ལབ་ན་ད་དུས་ཚོད་མེད་ཟེར་གི་ཚོ་ཕར་འགྲོ་ཚུར་འགྲོ་ཁོ་དེ་ནས་འདྲ་བོ་ཅིག་ལྷག་འགྲོ་གི་རེད་བ། དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཕལ་ཆེར་རྙེད་བཀུར་ལ་ཆགས་པ་ཟེར་དེ་གི་ཕྱོགས་སུ་འགྲོ་ཡ་ཉེན་ཁ་ཡོང་གི་ཡོད་རེད། ག་ཟེར་ན་ཕ་ནས་བཤད་ཐུབ་པ་ཡིན་ན་ཁོ་ཅིག་བབས་ཡོང་གི་ཡོད་རེད་བ། ཨེ་ནས་བཤད་བསྡད་པ་ཡིན་ན་བབས་ཀྱི་ཡོད་མ་རེད་བ། འོ་དེ་བྱེད་པ་འདྲ་བོ་ཅིག་ཕལ་ཆེར་ཡོང་ཡ་ཉེན་ཁ་ཡོད་རེད་ད་དེ། འོ་དེ་འདྲ་རེད། འོ་དེ་བྱེད་དུས་ཙང་ནས་ད་དེ་ཚོ་གི་སེར་སྣ་མེད་པ་ཆོས་སྦྱིན་པ་ལ་དེ་ནི་སྒྲིབ་ཡོང་གི་རེད་གསུང་ཡ་དེ། དེ་ནས་དབང་ཐོབ་པ་ལ་དེ་ནི་སྒྲིབ་པ་ཟེར་ད་ཐ་མ་གསུམ་པོ་དེ་རེད། ཐ་མ་གསུམ་པོ་དེ་གི་ཐོས་པས་ཕོངས་པ། ཐོས་པ་ཉུང་བ། ཏིང་ངེ་འཛིན་གྱི་སྦྱངས་པ་མ་བྱས་པ་ཟེར་ད་དེ་འདྲའི་གི་སྒྲིབ་པ་དེ་ཚོ་གི་དེ་ནི་ད་ལྟ་འདི་ད་དབང་ཐོབ་པ་ལ་དེ་ནི་སྒྲིབ་ཡོང་གི་རེད་ཟེར་ད་དེ་འདྲ་ཞིག་ཡ་སྦྱར་རྒྱུ་རེད། ད་ང་ཚོ་ད་ལྟ་འདི་རོབ་ཙམ་རོབ་ཙམ་སྦྱར་བ་དེ་ནི་རྣམ་པ་ཚོ་དེའི་ཐོག་ནས་ཕར་དེ་ནི་རྒྱ་ཆེར་ཆེར་སོང་དང་། འོ་དེ་འདྲ་བྱས་སྒྲིབ་པ་གསུམ་པོ་དག་ཏུ་ཤེས་པར་བྱའོ་གསུངས། ད་འདི་ནི་མ་རྩ་བ་ཅིག་བདེ་བ། འདི་མཆན་འགྲེལ་ནང་ལ་དམིགས་བསལ་གྱི་གསལ་ཁ་གང་གནང་མི་འདུག་འདི་ནང་ལ་ཕལ་ཆེར་དབུས་མཐའ་རྣམ་འབྱེད་ཀྱི་རྩ་བ་རང་ཡིན་པ་ནང་བཞིན་བྱས་ནས་འགྲེལ་བ་གནང་འདུག་ད་ད་ལྟ་འདི་རོང་སྟོན་གྱི་འགྲེལ་བ་དང་མི་ཕམ་གྱི་འགྲེལ་བ་ལ་སོགས་པ་དེའི་འགྲེལ་བ་དེ་ཚོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་ནས་མར་གསུངས་ཡོད་ཡག་གི་བྱེད་རྒྱུ་བཅུ་ཟེར་ཡག་ཅིག་བཤད་ཡོད་རེད། བྱེད་རྒྱུ་བཅུ། འདི་ཚོ་གྲས་དེ་ད་ལྟ་འདི་བྱམས་པས་གསུངས་པའི་གི་ཚིག་མ་རེད་འདི། དབུས་མཐའ་རྣམ་འབྱེད་རང་གི་རྩ་ཚིག་མ་རེད་འདི། འདི་ག་ཟེར་ན་སློབ་དཔོན་དབྱིག་གཉེན་གྱི་དེ་ནས་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བའི་གི་ནང་གི་བར་སྐབས་ཀྱི་ཚིགས་བཅད་དེ་འདྲ་རེད། དེ་ཡིན་དུས་འདི་ཚིགས་བཅད་འདི་གནད་འགག་ཆེན་པོ་ཡིན་ཙང་དེ་ནི་ད་ལྟ་འདི་མི་ཕམ་གྱི་འགྲེལ་བའི་ནང་ལ་དེ་འགྲེལ་བཤད་གནང་ཡོད་རེད་ལ། རོང་སྟོན་གྱི་འགྲེལ་བའི་ནང་ལ་འགྲེལ་བཤད་གནང་འདུག་བོད་ཀྱི་འགྲེལ་བཤད་གནང་པ་གིས་དེ་ལ་གསལ་བཤད་གནང་འདུག་གསལ་བཤད་གནང་ནས་འགྲེལ་བཤད་གནང་ཡོད་འདུག་བ། འདི་དབུས་མཐའ་རྣམ་འབྱེད་ཀྱི་རྩ་ཚིག་རང་མ་རེད། སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་ཚིག་རེད་དེ། ཡིན་ན་ཡང་ད་འདི་ཚོ་གི་དོན་དག་འདི་འདྲ་ཡིན་ཟེར་འགྲེལ་བཤད་གནང་ཡོང་གི་འདུག་བ། ད་ད་ལྟ་མཆན་འགྲེལ་ནང་ལ་དེའི་གསལ་ཁ་དེ་གས་གསུངས་མི་འདུག་ད་ཡིན་ན་འདིར་འགྲེལ་བཤད་གནང་ཡོང་གི་ཡོད་རེད། དེ་བྱེད་དུས་ག་རེ་གསུངས་འདུག་ཟེར་ན། བྱེད་རྒྱུ་བཅུ་ནི་སྐྱེ་བ་དང་། གནས་པ། བསྟེན་དང་བསྟེན་བྱ་དང་། འགྱུར་དང་བྲལ་དང་གཞན་དུ་དང་། ཡིད་ཆེས་གོ་འབྱེད་ཐོབ་རྣམས་ལ། མིག་དང་ཟས་ཟ་མར་མེ་དང་། མེ་ལ་སོགས་པ་དེ་ཡི་དཔེ། ཟོར་བ་བཟོ་ཤེས་དུ་བ་དང་། རྒྱུ་དང་ལམ་ལ་སོགས་པ་གཞན་ཟེར། ད་དེ་བར་གྱི་རྩ་ཚིག་དེ་སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་ཚིག་རེད། འདི་སོང་དབྱིག་གཉེན་གྱི་དབུས་མཐའ་རྣམ་འབྱེད་ཀྱི་ནང་ལ་དེ་ནི་ད་ལྟ་འདི་བྱེད་རྒྱུ་བཅུ་ཟེར་ཡ་ཞིག་གསུངས་ཡོང་གི་ཡོད་རེད། འོ་ད་དེའི་དེ་ནི་འགྲེལ་བཤད་འདི་ནི་མར་སླེབས་ཡོང་གི་ཡོད་ས་རེད། དེ་གཅིག་རེད། དེ་བྱས་ནས་འདི་ལ་དེ་ནི་འགྲེལ་བ་དེ་ཚོ་ལ་དམིགས་བསལ་ས་བཅད་ཟེར་མཁན་ཡོད་མ་རེད་འདི་ལ། ད་འདི་ག་རེ་རེད་ཟེར་ན། སྒྲིབ་པ་དེ་དག་ལྡོག་པས། ད་སྒྲིབ་བྱེད་དེ་དག་སྒྲིབ་པ་30་ཐམ་པ་དེ་དག་ཕར་ལྡོག་བཞག་པ་ཡིན་ན། དེ་ནི་དགེ་སོགས་10་པོ་དེ་ད་རྒྱུད་ལ་སྐྱེ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དགེ་སོགས་10་པོ་དེ་དག་ཐམས་ཅད་དེ་བྱེད་རྒྱུ་བཅུ་རེད་གསུངས་པ་རེད། སྤྱིར་བཏང་ནམ་རྒྱུན་ང་ཚོ་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ཆོས་གང་ཞིག་བྱེད་རྒྱུར་འགྲོ་དགོས་ཡོད་ན། བྱེད་རྒྱུ་ལ་འགྲོ་ཚུལ་རྣམ་པ་བཅུ་ཡི་སྒོ་ནས་འགྲོ་དགོས་རེད། བཅུ་པོ་གང་རུང་སྒོ་ནས། སྤྱིར་བཏང་བྱེད་རྒྱུ་རྒྱུ་དྲུག་རྐྱེན་བཞི་ཟེར་བཤད་ཡོང་དུས་ཙང་ནས་བྱེད་རྒྱུ་ཟེར་ཡ་ཅིག་གསུང་གི་ཡོད་བ། དཔེར་ན་མཛོད་ཀྱི་ནང་དུ་བྱེད་རྒྱུ་ཟེར་དེ་ག་རེ་རེད་གོ། གང་ཞིག་གང་ལ་ཕན་འདོགས་པར་བྱེད་པ་ཟེར་ཡ་དེ་རེད་བ། ད་བྱེད་རྒྱུ་ནུས་བྱེད་ཀྱི་མཚན་ཉིད་དེ། བྱེད་རྒྱུ་ནུས་མེད། སྤྱིར་བཏང་བྱེད་རྒྱུ་ཅི་ལྟ་བུ་ཡིན་ན་ཆོས་གང་ཞིག་ཆོས་གཞན་སྐྱེ་བ་ལ་གེགས་མི་བྱེད་པ་བྱེད་རྒྱུའི་མཚན་ཉིད་ཟེར་བཤད་ཡོང་གི་ཡོད་རེད་བ། ཆོས་གང་ཞིག་ཆོས་གཞན་སྐྱེ་བ་ལ་གེགས་མི་བྱེད་པ་ཙམ་དེ་ལ་བྱེད་རྒྱུ་ཟེར་བཤད་རེད་བ། དེའི་བྱེད་རྒྱུ་དེ་ལ་ནུས་བྱེད་དང་ནུས་མེད་གཉིས་བཤད་ཡོང་དུས་ཙང་ནས་བྱེད་རྒྱུ་ནུས་བྱེད་ཟེར་ཡ་དེ་ཆོས་གང་ཞིག་ཆོས་གཞན་དེ་སྐྱེ་བར་བྱེད་པ་ལ་ཕན་འདོགས་བྱེད། དེ་བྱེད་རྒྱུའི་མཚན་ཉིད་ཡིན་པ། ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་ཆོས་གང་ཞིག་ཆོས་གཞན་དེ་ལ་ཕན་འདོགས་བྱེད་དུ་འགྲོ་ཡིན་དུས་ཙང་ནས་ཕན་འདོགས་ཚུལ་ག་འདྲའི་སྒོ་ནས་འདོགས་དགོས་རེད་ཟེར་ན་ཕན་འདོགས་ཚུལ་བཅུ་ཡོད་རེད་ཟེར་གི་རེད། བྱེད་རྒྱུ་ལ་འགྲོ་ཚུལ་བཅུ། འདི་ཚོ་དངོས་གནས་གནད་འགག་རེད། ནམ་རྒྱུན་ང་ཚོ་དམིགས་བསལ་གྱི་ད་ལྟ་བར་དུ་བྱེད་རྒྱུ་བཅུ་ཟེར་ནས་ཁྱེད་ནས་བ་སེང་སེང་། དམིགས་བསལ་གྱི་ཞིབ་ཕྲ་འདྲ་བོ་མཛོད་ནང་ཅང་མཇལ་ཡ་མི་འདུག་བྱེད་རྒྱུ་ནུས་བྱེད་དང་ནུས་མེད་ཟེར་ནས་གསུངས་ཡོད་རེད་མ་གཏོགས་པས་འདི་ནང་བཞིན་བྱེད་རྒྱུ་འགྲོ་ཚུལ་བཅུ་དེ་ཕལ་ཆེར་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བ་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་དེ་ནང་ལ་མ་གཏོགས་ཞེ་དྲག་མཇལ་ཡ་མི་འདུག་དེ་ནི་ད་བྱེད་རྒྱུ་འགྲོ་ཚུལ་བཅུ་པོ་དེ་རེད། བྱེད་རྒྱུ་བཅུ་ནི། བྱེད་པའི་ཚུལ་ལས་སྐྱེ་བའམ་འབྱུང་བའི། ད་དེ་ཡིན་དུས་ཙང་ན་དང་པོ་བྱེད་རྒྱུ་གཅིག་དེ་ག་ཟེར་ན། སྐྱེ་བའི་བྱེད་རྒྱུ་ཟེར་གྱི་རེད། སྐྱེ་བའམ་འབྱུང་བའི་བྱེད་རྒྱུ། ད་སྐྱེ་བ་དང་འབྱུང་བ་གཉིས་པོ་དོན་དག་གཅིག་ཏུ་བྱས། སྐྱེ་བའི་གི་བྱེད་རྒྱུའམ། དེ་ནས་འབྲས་བུ་སྐྱེ་བའམ་འབྲས་བུ་འབྱུང་བའི་གི་བྱེད་རྒྱུ་ཟེར་ཡ་དེ་འདྲ་གཅིག་ཡོད་རེད་གསུངས་པ། ད་དེ་ག་རེ་རེད་ཟེར་ན། དེ་ནས་དེ་དང་འདི་དཔེར་ན། མིག་ཤེས་སོགས་ཀྱི་མིག་ལ་སོགས་པ་ལྟ་བུ་དང་། ད་མིག་གི་རྣམ་ཤེས་ཀྱི་བྱེད་རྒྱུ་དེ་ག་རེ་ཟེར་ན་མིག་དང་། དབང་པོ་བདག་རྐྱེན་དབང་པོ་དེ་དང་། དམིགས་རྐྱེན་ཡུལ་གཟུགས་དེ་དང་། དེ་མ་ཐག་རྐྱེན་ཡིད་ལ་བྱེད་པ་གསུམ་པོ་འདྲ་བོ་ཅིག་ཡིན་ན། དེ་གསུམ་གྱིས་འབྲས་བུ་མིག་ཤེས་སྐྱེ་བར་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་ཚོ་གསུམ་པོ་དེ་ལ་སྐྱེ་བའི་བྱེད་རྒྱུ་ཟེར་ནས་སྤྱི་ལྡོག་ནས་མིང་དེ་འདྲ་བཏགས་ཆོག་རེད་གསུངས། དཔེར་ན་དེ་གཅིག་བྱས། དེ་ནས་གནས་པའི་བྱེད་རྒྱུ་ནི་དཔེར་ན་སེམས་ཅན་རྣམས་ཀྱི་ཟས་བཞི་ལྟ་བུ་དང་གསུངས་རེད། ད་ང་ཚོ་འདི་མངོན་པ་མཛོད་ཀྱི་ནང་ལ་ཟས་ཀྱི་སྐོར་ཅིག་གསུང་གི་ཡོད་པ། ཁམ་གྱི་ཟས། འདོད་པའི་ཟས། སེམས་པའི་ཟས། ཡིད་ཀྱི་ཟས་ཟེར་ནས་ཟས་བཞི་བཤད་ཀྱི་ཡོད་པ། འགྲོ་བ་ཟས་ཀྱིས་འཚོ་བ་ཡིན་གསུངས་རེད་མཛོད་ནང་ལ། ང་ཚོ་འདི་རིང་འཚོ་བསྡད་ཡ་དེ་ཟས་རེད། ང་ཚོས་ཟས་ངོས་འཛིན་བཟོ་ཡོང་དུས་ཙམ་ན་ནམ་རྒྱུན་དེ་ནས་ཁ་ལག་ཟ་ཡ་དེ་ལ་གཅིག་པུ་མ་གཏོགས་ཟས་ཟེར་ངོས་འཛིན་བཟོ་གི་མ་རེད་བ། སྤྱིར་བཏང་ཟས་ཁ་ལག་ཟ་ཡ་དེ་ཚོ་གྲས་དེ་ཁམ་ཟས་རེད། ཁམ་ཟས་ཟ་ཡོང་དུས་ཙམ་ནས་ག་རེ་ཟེར་གི་ཟེར་ན། ཁ་ནང་ལ་བླུགས་ཡོང་དུས་ཙམ་ནས་ཁོ་དུམ་བུ་དུམ་བུ་ལ་གཏུབ་ནས་ཕར་མིད་ཡ་ཡོད་པ་ཅིག་ཡང་ཁ་ལག་ཡིན་ན་དེ་ཡིན་པའི་ཁྱབ་པ་ཡོད་མ་རེད། ཁམ་ཟས་ཡིན་ན། དཔེར་ན་ཁྲུས་བརྒྱབ་ཚར་བའི་རྗེས་ལ་གཟུགས་པོ་ལ་སྣུམ་བྱུག་ཡ་དེ་ཡང་ཁམ་ཟས་རེད། རྒྱུ་མཚན་ག་རེ་ཟེར་ན་འདི་ཨི་ཁུང་ནང་ནས་ཕར་ཁོ་རྡུལ་རྫས་དེ་ཕར་འགྲོ་དགོས་ཡོད་རེད། ཁམ་དུ་བཅད་པའི་སྒོ་ནས། དེ་ཡིན་དུས་ཁམ་ཟས་ཟེར་ཡ་དེ་ཚོ་ཟས་རགས་པ་རེད། དེ་ལ་གོ་དགོས་ཁམ་ཟས། དེ་ནས་ད་ལྟ་འདི་སེམས་པའི་ཟས་ཟེར་ཡ་ཅིག་ཡོད་རེད། སེམས་པའི་ཟས་ཟེར་དུས་ཙང་ནས་སེམས་ཀྱི་ནང་ལ་རེ་སེམས་དེ་འདྲ་ཅིག་འཆང་ཡོང་དུས་ཙང་ནས་དེའི་སྟོབས་ཀྱི་སྒོ་ནས་ཕན་ཐོགས་སོང་བ་དང་གནོད་སྐྱེལ་སོང་བ་དེ་ཚོ་ལ་གོ་དགོས་རེད། ཁམ་ཟས་ཟེར། ད་ལྟ་འདི་སེམས་པའི་ཟས་ཟེར་གྱི་རེད། ད་ལྟ་འདི་མཛོད་དེ་ཚོ་ནང་འདྲ་ཅིག་ནས་གླེང་གཞི་གསུངས་ཡོང་གི་ཡོད་བ། ཆུ་སྲིན་གྱི་སྒོ་ང་དེ་ཚོ་ལ་གླེང་གཞི་གསུངས་ཡོང་གི་ཡོད་རེད་བ། ཆུ་སྲིན་དང་དེ་ཚོ་གྲས་ཀྱི་སྒོ་ང་དེ་བྱེ་མའི་འོག་ལ་སྦས་བཞག་གི་འདུག་བ། ཁོ་སྒོ་ང་བཏང་རེད་འདུག་དེ་ནས་ནམ་རྒྱུན་ང་ཚོ་དཔེར་ན་ཅིག་བྱ་གཞན་དག་འདྲ་ཅིག་ནས་སྒོ་ང་དེ་སོ་སོ་གིས་རུམ་གི་རེད་བ། ཆུ་སྲིན་གྱིས་རུམ་གི་ཡོད་མ་རེད། གཅིག་བྱས་ན་ད་ཅིག་ཉེན་ཁ་ལ་སྐྱོབ་ཡ་ཆེད་དུ་ཡིན་ན་གང་ཞིག་གང་ལྟར་ས་འོག་ལ་སྦས་བཞག་གི་འདུག་ཆུ་སྲིན་དང་རུས་སྦལ་དེ་ཚོ་གིས། དེ་བྱེད་དུས་ཙང་ནས་དེའི་སྐབས་སུ་སེམས་པའི་ཟས་ཀྱིས་དེ་ནས་སྒོ་ང་དེ་འཚོ་བསྡད་ཡོད་རེད་ཟེར་གྱི་རེད། སེམས་པའི་ཟས་ཀྱིས། ད་དེ་སེམས་པ་དེ་སུས་སེམས་པ་རེད་ཟེར་ན་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་འདུག་ཁྱེད་རྣམ་པ་གཟིགས་དང་རེད་བ། གཅིག་ག་རེ་ཟེར་གྱི་འདུག་ཟེར་ན། སྒོ་ངའི་གི་རྣམ་ཤེས་དེ་གིས་རང་ཉིད་སྐྱེད་བྱེད་ཀྱི་མ་ཡོད་པ་དྲན་བསྡད་པ་ཡིན་ན། དེ་འདྲའི་གི་བསམ་བློ་ཅིག་ཡོད་བསྡད་པ་ཡིན་ན་སྒོ་ང་དེ་ག་ལེ་ག་ལེ་སྨིན་ཡོང་གི་རེད་ཟེར་ནས་སེམས་པའི་གི་ཟས་འགྲོ་དུས་ཙང་ནས་དེའི་སེམས་པ་དེ་སྒོ་ང་ཁོ་རང་གི་རྣམ་ཤེས་དེ་ལ་འགྲེལ་བཤད་རྒྱག་སྟངས་གཅིག་ཡོད་རེད། དེ་ནས་ཡང་ཁ་ཤས་ཀྱིས་དེ་འདྲ་མ་རེད། ཨ་མ་དེ་གིས་མ་དྲན་བསྡད་པ་ཡིན་ན། མ་བརྗེད་པ་ཡིན་ན། དེ་ནས་སྒོ་ང་དེ་སྨིན་ཡོང་གི་ཡོད་རེད་གསུངས། དེ་ཡིན་དུས་ལྟ་ན་ཕལ་ཆེར་མ་གི་སེམས་པ་དེ་གིས་དེའི་སྒོ་ང་དེ་ལ་སེམས་པའི་ཟས་སུ་འགྲོ་སོང་བ་འདྲ་བོ་ཡོད་རེད། འགྲིག་སོང་། མ་གི་སེམས་པ་དེ་དེ་ནས་ཕ་གི་དེ་ད་གང་ཟག་དེ་ལ་སེམས་པའི་ཟས་སུ་འགྲོ་སོང་བ། ད་གཅིག་བྱས་ན་སྒོ་ང་དེ་གིས་དྲན་གྱི་ཡོད་རྒྱུ་རེད་དེ། ཕལ་ཆེར་སྒོ་ངའི་གི་རྣམ་ཤེས་དེ་དང་མ་གི་རྣམ་ཤེས་གཉིས་པོ་དེ་རྣམ་ཤེས་མ་ཡི་གི་རྣམ་ཤེས་དེ་རག་གི་མ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་མ་དེ་གིས་མ་བརྗེད་པ་ཡིན་ན། ད་སྒོ་ང་དེ་འདྲ་ཞིག་ས་འོག་ལ་མནན་བཞག་པ་མ་བརྗེད་པ་ཡིན་ན་དེ་ནས་སྒོ་ང་དེ་མ་རུལ་ནས་འཕྲོ་བརླག་མ་ཆགས་ནས་ཡར་སྨིན་ཡོང་དགོས་ས་རེད། ཨ་མ་དེ་གིས་བརྗེད་སོང་བ་ཡིན་ན་སྒོ་ང་རུལ་འགྲོ་གི་རེད། ཕ་གི་ནས་ས་འོག་ནས། དེ་ལ་སེམས་པའི་ཟས་ཟེར་གི། ཁོ་ཕ་གི་དེ་འཚོ་གནས་ཐུབ་བསྡད་ཀྱི་རེད། དེ་བྱས་ནས་འཇིག་རྟེན་གསུམ་མགོན་གྱི་བསམ་པའི་རང་གཟུགས་ཟེར་གྱི་འདུག་བ། དེ་ལ་བསམ་པའི་རང་གཟུགས་ཟེར་རེད་དེ། དེ་ནང་བཞིན་གླེང་གཞི་གཅིག་ལ་སྔོན་མ་དེ་ནས་ཕ་གཅིག་ལ་བུ་གཉིས་ཡོད་དུས་ཙང་ནས་མུ་གེ་བྱུང་བའི་སྐབས་ཀྱི་སྒྲུང་ཅིག་ཡོད་པ་ཕལ་ཆེར་ཁྱེད་རྣམ་པ་མང་ཆེ་བ་གསན་མྱོང་ཡོད་ཀྱི་རེད། དཔེར་ན། དེ་ནས་ཨ་ཕ་གཅིག་དང་བུ་གཉིས་ཡོད་དུས་ཙང་ནས་ལུང་པ་དེ་ལ་ད་མུ་གེ་དཔེ་ཆེན་པོ་ཅིག་བྱུང་། མི་ཚང་མ་མུ་གེས་ཤི་འགྲོ་དུས་ཙང་ནས་དེ་ནས་ཕ་རྒན་གྱིས་རིག་པ་ཅིག་བཏང་རེད་ད། བྱེ་མ་འབོ་རས་དེ་འདྲ་ན་ད་རྩྭ་རས་ན་ཚོ་བླུགས། ཁང་པ་ལ་བཏགས་ཤིག་རེད། ཁང་པའི་འགྲམ་ལ། བཏགས་ནས་དེ་ནས་ཕྲུ་གུ་གཉིས་ལ་ལབ་ཀྱི་ཡོད་རེད་ཨ་ཕ་དེ་གིས། ད་ང་ཚོ་འདི་གཅིག་དེ། ད་ལྟ་ང་ཚོ་ད་མུ་གེ་ན་ནས་ཕལ་ཆེར་ཤི་ཡག་གི་ཉེན་ཁ་དང་འདུག་དེ་ཡིན་ན་ད་དུང་ཨོ་ཙི་རེད། ད་དངོས་གནས་མ་འོངས་པ་འགག་རྩ་ངོ་མ་ལ་ནི་ཅིག་ཤི་འགྲོ་བྱས་སོང་། ད་ང་ཚོ་འདི་རྩམ་པ་དེ་མར་ཕབ་ནས་དེ་ནས་ཟ་དགོས་ལབ་བསྡད་ཡོད་རེད་ད། ཡིན་རྒྱུ་ཨ་ཕ་གིས་རྩམ་པ་མ་ཡིན་པ་ཧ་གོ་གི་ཡོད་རེད། ད་སྤུ་གུ་གཉིས་ལ་ཅིག་ད་ཕན་ཐོགས་ཡ་ཆེད་དུ་སེམས་པའི་ཟས་དེ་ཨ་ཕས་ཧ་གོ་གི་ཟེར་བ། ཨ་ཕ་ཕལ་ཆེར་ཅིག་བྱས་ན་གཞུང་ཤེས་མཁན་དེ་འདྲ་ཅིག་ཡིན་ས་རེད། སེམས་པའི་ཟས་ཟེར་ཡ་ཅིག་ཡོད་པ་ཧ་གོ་བསྡད་ཡོད་ས་རེད། དེ་ནི་ཕལ་ཆེར་མངོན་པ་མཛོད་བརྗེད་མ་ཚར་མཁན་ཅིག་ཡིན་ས་རེད། དེ་ཡིན་ད་གང་ལྟར་སེམས་པའི་ཟས་ཀྱིས་ཕན་གྱི་རེད་བསམ་དེ་ལབ་བསྡད་ཡོད་རེད་ད། དེ་ནི་སྤུ་གུ་གཉིས་ཀྱིས་ཡང་ད་རྩམ་པ་ཅིག་ཨ་ཕས་བཏགས་ཡོད་བསམ་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་ཕ་རྒན་དེ་ད་ཤི་སོང་རེད་ད་མུ་གེ་གིས། སྤུ་གུ་གཉིས་ད་ལོ་ཤི་ཐུབ་ཡོད་མ་རེད་ད། ཁོ་གཉིས་ཡིན་ན་རྩམ་པ་ཅིག་ཡོད་བསམ་པའི་གི་དེ་བསམ་བློ་དེ་འཁོར་བསྡད་དུས་ཙང་ནས་དེ་གི་སྒོ་ནས་ཁོ་གཉིས་འཚོ་གནས་ཐུབ་འདུག་བ། ད་ཉི་མ་གཅིག་ལ་མཐའ་མ་འུ་ཐུག་ནས་ད་ཕལ་ཆེར་གཟུགས་པོ་ཞེ་དྲག་ཅིག་ཁུ་ཆུ་ཐབས་ཆག་མ་གཏོགས་རྒྱག་ཡ་མེད་པ་ཆགས་སོང་དུས་ཙང་ནས་དེ་ནས་སྤུ་གུ་གཉིས་ཀྱིས་ད་ང་རང་གཉིས་ཤི་ན་ཤི་འགྲོ་གི་འདུག་ཟེར་ད། རྩམ་པ་དེ་ལྷག་ནས་ཤི་བ་ལས་ཁོ་ཟ་ནས་གཅིག་བྱས་ན་ཡང་དེའི་བར་དུ་དེ་ནས་ཨོ་ཙམ་གནས་ཡོང་ན་གང་ཞིག་དེ་བཞིན་དུ་མར་ལེན་གྱི་འདུག་ཟེར། ད་ཁོ་གཉིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་རྩམ་པ་དེ་མར་ཐབས་ཆག་ཅིག་རྩམ་པ་ཟེར་ད་ཡིན་ན་བཏགས་བཞག་པ་དེ་མར་ལེན་ཨེ་ཐུབ་མ་ཐུབ་བཏང་ནས་ལེན་ཐུབ་པ་རེད། ད་གཅིག་བྱས་ན་ཉི་མ་ཉིན་གང་འགོར་ཡོད་འགྲོ་རེད་བ། དེ་ཡིན་དུས་མཐའ་མ་ཚུར་ལེན་ནས་ཁ་ཅིག་ཤི་ཡོང་དུས་ཙམ་ན་ནང་ལ་བྱེ་མ་ཡིན་པ་མཐོང་དུས་དེ་མ་ཐག་ཏུ་གཉིས་ཀ་ཤི་སོང་རེད། དེ་བྱེད་དུས་ཙང་ནས་དེའི་སྔོན་ལ་མ་ཤི་བ་དེ་ཁོ་གཉིས་སེམས་པའི་ཟས་དེ་གིས་འཚོ་གནས་བྱེད་དུ་ཡོད་རེད་ཟེར་ཡོད་རེད་བ། འོ་སེམས་པའི་ཟས་དང་རིག་པའི་ཟས་དང་ད་རྣམ་པར་ཤེས་པའི་ཟས་ཟེར་ནས་ད་དེ་འདྲས་བྱས་ནས་ཟས་རིགས་བཞི་འདྲ་བོ་ཞིག་གསུངས་ཡོང་གི་ཡོད་རེད་བ། དེ་འདྲས་བྱེད་དུས་དེ་འདྲས་ཀྱི་ཟས་བཞི་པོ་དེ་ག་རེ་ཟེར་ན། དེ་ནས་ད་ལྟ་འདི་གནས་པའི་གི་བྱེད་རྒྱུ་ཟེར་གྱི་རེད་དེ་ལ། ཟས་དེ་གིས་འགྲོ་བ་གནས་ཀྱི་འདུག་བ་སེམས་ཅན་རྣམས། སྐྱེ་གི་མི་འདུག་གོ། གནས་བསྡད་འདུག་བ། སྐྱེ་བ་དེ་གནས་བསྡད་འདུག་བ། འོ་ཡ། གནས་པའི་གི་ཁྱད་ཆོས།